སྐྱིད་པོ་དཔེ་བྱ་ཤག་ཨོ་ལེ་ཁྱེད་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ནང་ལ་ཧོ་ཀོ་ཞིག་ཟ་ཡིན་པ་ནང་མི་མཉམ་དུ་ལ། ཨ་ནི་ཏིང་ཏིང་བྱེད་དགོས་ཧོ་ཀོ་དེ་ཚོ་ཡ། ནི་ག་རེ་ག་རེ་ཟ་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག I will show you. ཚང་མ་ལ་ང་བདེ་ལེགས་ལབ་ཡིན། ཨ་ནི་དེ་རིང་གི་ཕྱི་རྒྱལ་ནས་སྤུན་ཀྱག་བུ་མོ་གི་ནི་རྙིང་པ་ཅིག་ཁུར་ལ་ད་ཡག་པོ་ཞིག་མོ་ལེན་པ་ཡིན་ན་ཅིག་ཁུར་ལ་ཞིག་ལྟ་བ་ར། ག་འདྲ། Wow. North Face coat རེད་ཤག་ཧྥ་རན་སི་ནས་འབྱོར་རེད། ལྟ་བ་ར། What's up, man? ཡོད་ཚོ་ཟེར་ཏེ། སྤྲོད་མ་ལ་ས། Dry clean བྱེད་དགོས་འདུག་ད་དེ་གོན་ར་མའུན་ཊེན་ཨེ་ཝ་རེ་སི་ད་གྲང་ས་མ་རེད་དེ། པར་ཕིའུམ་ཚ་བོ་ཞིག་ཉོས་ད་པར་ཕིའུམ་དེ་གང་རྐང་པ་དེ་ཚོ་བུ་མོ་འགྱུར་ད། དྲི་མ་ཡོད་བཞིན་པ་འདུག་གི་དེ་ག་རེ་སྐེན་ཌལ་ལ་ཞིག་འདུག་གམ་དེ་སྐེན་ཌལ། TL། ཝའོ་དེ། ཡ་ཚོ་པ་ཀ་ལ་ར་ཕེ་ལ། མང་པོ་ཤོར་ས་ས་དེ་དེ་ལ་ཡིན་ཡ་ཚ་གོ་མོ་ཀོ་ཀོ་ཀོ། ཡོད་བཞིན་པ་རེད་དེ། དེ་རིང་ང་ཚོ་དེ་ཧོ་ཀོ་ཟ་རེད་ཧོ་ཀོ། ཤོ་པིང་ལ་ཡིན་པ་ཤོ་པིང་མར་ཀེཊ་ལ། སབ་ཇི་མར་ཀེཊ། ཧོ་ཀོ་ཅི་སབ་ཇི་ག་རེ་ག་རེ་རག་ལྟ་བ་ར། ཕ་རེཤ་ཕ་རེཤ་རེད་ད་དེ་ནི་ཕ་རེཤ། དེ་ཧོ་ཀོ་ལུར་ཞིམ་པོ་རེད་ཧོ་ཀོ་ནི། ད་དེ་རིང་དེ་ཤ་ཉོ་ས་ལ་ཡིན་པ། ཕག་ཤ་དེ་ཕག་ཤ་པུར་འཁྱག་པ་རེད་ཞིག་གི། དོ། ཁོ་རྙིང་མ་རེད་ལོ་15་26་ཡོད་ས། དེ་ཞིམ་པོ་རེད་ཧོ་ཀོ་ལུག་ནི། དེ་ཉོས་ཕ་དེ་ཉོས། ཡོད་ས་དེ་ལ། ཝའོ་ཞིམ་པོ་རེད་དེ་ལ། ག་རེ་དགོས་ན་རག་འདུག་དེ་ལ་རྒྱ་མིན་གྱི། ར་བ་ལ། ཨ་ཁུ་འདི་ནོ་རྒད་པོ་ཆགས་རོ་ད་མེད། ལ། ཨ་ཁུ་འདི་ནོ་རྒད་པོ་ཆགས་འཇོག་རོ། ལ་འོ་རྙིང་པ་ར་བ་ལ། ཡེ་རྙིང་པ་རེད། ལོ་40་རེད། ཡེ་རྙིང་པ་རེད། ཨ་ཕ་ལི་ར་བུ་མོ། ལ་འོ། ཁ་ས་མ་རྒྱབ། ཨ་བུ། དེ་ལ་ཐུག་ཅིག་ཤོ་དེ་ཤ་ད། ཤོ་དེ་ཤ་ལེ་ད། དེ་རིང་ང་ཚོ་འདི་ལ་ཧོ་ཀོ་ཧོ་ཀོ་ཟ་རེད། ཝའོ་དེ། མ་ཤུམ་སྐམ་པོ་དེ་རེད། དེ་ཡོད་རེད། རྒྱ་མི་ཞིག་ཡིན་པ་དེ་ག་རེད། ཨ་ལུ། ཡིན་དེ། མ་ཤུམ་རློན་པ་དེ། ཤ་གཅིག་ཆ་ས། ཕིང་། ཏེ་སེ། ད་ལྟ་སི་ཊར་ཊི། Yoga or CrossFit? Oh wow, yoga. How important is natural light? You know, I think it's very important, and you can see that. I think everywhere at our home, we've sort of made an effort to ཤ་བ་ག་རེ། ཤིན་ཏུ། ཨ་ཏི་ཊེམ་ཊེམ་ལེ་གི། ད་དེ་ཧོ་ཀོ་ཀོ་ཚོ་ར། ཡག་པོ་ཚོས་སོ་ཏག་ཏག་ཏག་སྤྲད་མི་ཡག་ཟེར། ས་ཚོ་ཟ་མ། ཞིམ་པོ་ཆབ་དེ་ཕ་ཏག་ཏག་དྲི་མ་ཅིག་ཡིན་དེ་ལོ་དེ་སོང་། དེ་ལོ་ཡ་རེད། དེ་ལོ་ཡ་རེད་དེ་ཞིམ་པོ་རེད་དེ་ན་དེ་ཚོན་མདོག་དེ་དེ་ཡོ། འགྱིག་ཚོན་མདོག་འགྲོ་ཞིག་ཡག་པོ་མི་འདུག་ཚོན་མདོག་དེ་ཡོ། ཚོན་མདོག་ཅིག་འགྲོ་རེད་ཤི་དེ་སུ་སུ་དེ་གྲོགས་དང་ད་ག་མ་རེད་དེ་གྲོགས་དང་ད། འདི་ཕ་དང་ནི་མི་འདི། དེ་མ་རེད་མ་རེད། ཞིམ་པོ་ད་ག་མ་རེད། ཧོ་ཀོ་ལ་ཕོ་ལ་ཡིན་ནོ་ས་ད། ཕོ་ ཁོ་ལ་ནི་སེ་ར་ཧོ་གོ་ལེ། རྟག་པ་ཟ་ཡ་མ་རེད། ད་ངའི་ཧོ་གོ་འདི་གཉིས་པ་སུ་དེ་ར་མ་ཆེན་པོ་དེ་རེད། ཨེ་མ་སྣུམ་དང་སྣུམ་ཙམ་དེ་རེད་ད་འོ་ན། མ་ཤུམ། ཨ་རེད་ད་ཁོ་འཐུང་ར་མ་རང་ནི། དེ་ལེན་པ། དེ་ཡོད་ཞིམ་པོ་དེ་ཁོ་བ་ཡི་འཇུག་ད་དེ། ཨ་འགྲོ་ཏོ་ཧྥུ་ཤོར་ད་ན་ཧོ་ན་ལོ་ཡ་ཏོ་ཧྥུ་ཡོད་ཞིམ་པོ་ར་བ། ཏོ་ཧྥུ་དོ་ལ་མོ་ཏོ་མ་ཏོ་ཧྥུ་ལེ་མེ་ད་ཡ། ཏོ་ཧྥུ་ཌྲའི་བྱེད་ས་ཅོ་ཤོ་ཡ། ན་རོ་ལོ་ར་ཆུ་གང་ཚོ་འཇིབ་ཀྱི་རེད་ཡོད་ཞིམ་པོ། ཐོང་ཞིམ་ཆ་དེ། དེ་ས་མ་ཚོད་མོ་ནི་དེ་ཡ་ཨོ་རི་ཇི་ནལ་དེ་ར་ཡིན་ས་མ་རེད། འདི་ཀ་ལར་ཡོད་མ་རེད་ཨོ་རི་ཇི་ནལ་ཡིན། མོག་མ་ཅང་ར་ཞིམ་པ། མོག་མ་ཅང་མ་རེད་ཁ་སང་ནེ་པཱལ་བཙོང་ཡ་འདུག་ཨ་མ་འགྲོ་མོག་དེ། ཨོ་ཁ་ནེ། ནེ་པཱལ་བཙོང་ཡ་འདུག་དེ་ཀི་མ་ལ་ཤ་འགྲོ་འདུག་ས་དེ་ཚེ་ཐུང་ས་ལ་ཞིམ་པོ་འདུག་ས་ལ་ཉམས་འདུག་ས་ན། ཧོ་གི་ལས་རྟག་པ་ཟ་ཡ་མ་རེད། ཙམ་ཟ་བ་རེད། ཧ་ལས་ནི་རེད། ད་ལུས་ཁ་ཟ་འགྲོ་ཟེར་དུ་མ་ལ། མུན་ལས་པའི་རེད་ད་གི། མ་ཅི་ཏང་ཅི་ནི། ཅི་ཏང་ཧོ་ག་དེ། མ་ཟ་དེ་ཡག་མི་འདུག་ས་ཀམ་ས་དེ་ས་ཡི་བུ་དེ་འདྲ། ང་ནི་འདྲེ་ཟ་མར་ད་ཧོ་ས་ན་ཡ་ཟ་ཡི་གོ་མེད་ང་ནི་དེ། འདྲེ་རེད། ཁ་ཚོ་དེ། མི་འདུག་ཨ་མ་ཁ་ཚོ་མི་འདུག་ཨ་མ་ཟ་ད། ཞིམ་ཤོས་ག་རེ་ཞིག་ཨ་མ་ཉིན་རྒྱ། སིམ་ད་ཡག་པོ་གོ་ད་གི་སིམ་མ་ཤིན་ཞིམ་པོ་ཞུ་ས་དེ་ལ་ས་ར་ཇིལ་མི་མང་པོ་ན། མི་ང་ཅི་སིམ་ཤིང་ད་རྒྱ་དེ་ཅིག་ཐུང་ཤིང་། དེ་ཡང་ཨ་ནི་ཧྥུ་ཤེད་བུ་ཅི་དང་ཟ་ཡ་དེ་ཧྥུ་ཤེད། ཁར་བ་མ། ཤུ་དེ་ཡོད། ཁ་ཐུག་དེ་ཐོག་ནི་རུ་ནི་ཆིག་ཉོ། ཡང་ང་ཚོ། དེ་སང་དང་པོ་ཚོས་ནི་དེ་ནེག་སི་ལུག་མ་རེད། ཞིམ་པོ་ཡོད་འདུག་བ་ཅིང་གྲོགས་ར་ཡོད་ཞིམ་པོ་ལས། གཅིག་ཡིན་ག་ནི་ཟ་ཡི་མི་འདུག་གཅིག་ཡིན་འདི་ར་ཟ་ཡི་ཟ་ཡི་གཅིག་ཡིན་ཕ་ཟུར་དུ་བྱས། དེ་རྒྱ་མི་ཉི་མ་རང་ཡིན་རེད། རེད་རྒྱ་མི་འདིར་བས་དེའོ། ན་ནི་ད་ང་ཚོ་དེ་རའུ་གཉིས་པ་དེ་སྒུག་བསྡད་རེད་ཡ་ཚང་མ། ཧོ་ཀོ་རའུ་གཉིས་པ་སྒུག་བསྡད་ད། དེ་ཀ་མ་ད་སྒུག་ར་ཚང་མ་གཉིས། ཧོ་ཀོ་རའུ་གཉིས་པ་རེད་ལ་རའུ་གཉིས་པ། རའུ་གཉིས་པ་སི་ཊར་རེད་ད། རའུ་གཉིས་པ། ཨོ་རི་ཇི་ནལ་ཚོ་ཁ་དུ་མི་འདུག་ད་ཡ། ཧོ་ཀོ་ནི་མེ་ནི་ཀ་ར་ཧོ་ཡ། མ་ཧོ་ར་ཧོ་ལོ་དེ་ཕིན་ནི། རྒྱ་མི་གི། ཁྲི་ཧྥན་ཁྲི་ལོ་ནི་ཁ་ལ་ས་ལ། ཁོ་ར་རྒྱ་མི་གི་རྒྱ་མི་ར་དུ་ཁུང་ས་ཡང་། ཁྲི་ཧྥན་ཁྲི་ལོ་རྒྱ་མི་གི་ཁ་ལ་ས་ལོ། ད་ང་ནི་ཧ་གི་མོ་ས། ཡོང་སོང་། ཡོ། ཁྱེད་ལ་ཉོ་ནེ་པ་ལི་གང་ཚོ་ཐ་ལར་དོ་ནི། ལ་ད་ནེ་པ་གོ་ནོ། ཡག་པོ་དུས་རེད་མེ། ལ་ད་ལུག་ར། ལུག་ལི་ཡོང་། ཨོན་ཅོག་ཅ། ཚང་ཚོ་མེད་པ་སྐོར་ཆ་ལེན་རེད། སྒོར་མོ་600་ཁ་ཤས་600་ཁ་ཤས་ཀྱི་རེད་ཤི་ད། དེ། ནི་གུ་དོ། ཡག་པོ་ས་སུ་དང་གྲ་སྒྲིག་མང་པོ་ཡོད་རེད་ད་ཏིས་མ་ས་མི་འདུག་བ། ཚང་དེ་རང་ཉིན་ཚེ་ད། ཁང་ནང་བཟང་མི་མང་འདྲ་ཞིག་གཟུགས་པོ་འདུག་གཟུགས་པོ་སྤྲོ་ན་རོལ་ན་ཡིན་པར་ཁ་མི་འདུག་ཧོ་ཀོ་ཊེསི་ག་འདྲ་འདུག་ཨ་མ། ཡ་ཡ། རྫོགས་འགྲོ་དང་དུ་ཡིན། ད་ཧང་མི་དེ་ཟ་རེད་ཨ་མ། ཞིམ་པོ་ཡོད་བྱུང་སོང་ད་ལ། བློ་ཤེས་ཡོད་ཀྱི་ར་ཡིན་ན། སུ་པར་དེ་ཡིན་ཀྱི་ར། བློ་ཤེས་མི་འདུག་ཨ་ནི། ཉི་མ་བློ་ནང་ལ་གཅིག་མ་གཏོགས་མེད་རང་སོང་ལ། ཞིམ་པོ་བྱུང་སོང་ན། སུབ་ཏིས་མེད། ཨ་ལོ་ཆག་པ་ལོ་ཁོ་ཟ་མི་འདུག་ནི། ཁོ་ལ་ཟ་ཡ་འདུག་ང་ཟ་ཡ་མི་འདུག་ཧེ་རྒྱ་སང་ནི་གྲོགས། ད་ལས་འགྲོ་ས། བོ་སི་ང་ཡིན་ཟེར་དུ་ཚོད་གོ་ན། ཁྱེད་ཚོ་ཁ་ལ་ཟ་ཐུབ་མི་ད། ཨ་མ་ལོ་སའི་ཚེ་ད་ཉན་ནོ། ཤ་ཡི་ལྷ་ཤི། ཨ་མ་རྣམ་འགྱུར་དུ་དུ་མ་སོང་། དེ་ཧོ་ཀོ་ལུག་སོང་། ཨ་ལུ། ཧོ་ན་ཞིམ་ཤོས་ག་རེ་ཤ་མ། ཧོ་ཀོ་ནང་ཞིམ་ཤོས། ཁོང་ཞིམ་ཤོས་ག་རེ་ལས་མ། ཨ་ལུ། ཕང་དང་ཨ་ལོ་འདུག་མི་ད། ལས་ཕིང་དང་ཨ་ལོ་འདྲ་བོ་འདྲ་ཞིག་ལ་བ་ལ་ད་ལོ། ཤ། ཤ། ནམ་རྒྱུན་ནི་ཤ་གཅིག་ཏུ་ཤ་ཡོད། ཧོ་ཀོ་ས་དེ། ཨོ། ཁོ་སི་ཤ་ཡོད་ཀྱི་ད་ལི་ཧ་འགྲོ་ཁོང་རེད། ད་ཡེ་སང་གི་ད། ཡིན་ནོ་ཅི་ཞིག་ད་རྒྱལ་ཚོགས་ས་ག་ལོ། ཤ་ལོ་ཨམ་དུ། ད་ང་མ་གོ་ཨུ་ནང་ཚ་མོ་ད། ཨུ་ང་འདྲེ་དེ་ང་ཏིས་ལུ་ཏུ། དེ་མ་རེད། ལོ་བ་ཏོ། འདི་ཅུང་ལུ་འདི། ཨོ་སུབ་ཤི་ར་མ་ལོ། ཡ་ཡ་ཡ། ལུག་ཤིང་ད་ན། ཨ་ལུ་གོ་ར་མོན། ད་བར་གཉིས་གཉིས་དུས་སུ་འགྲིག་སྐད་ད། སུ་དུས་སུ་འདུག་ད། ཨང་ཙི་དེ་ཧོ་གོ་དང་ཡིན་ནི་ས་ས་ད། ད་ཐ་ལི་དེ་ཚོ་པླེ་ཊི་དེ་ཚོ་སྟོང་པ་ཆགས་འདུག་ད། གཙོ་རུ་འདུག་ཡིན་ན་ཡང་དེ་ན་ཡང་ཨོ་སི་ལ་ཤི་ཕ་ཅི་དེ་ན། སྟོང་པ་རེད་ད་དེ་ཨ་ལུ་འགྲོ་དེ་དེ་སི་ལ་ཤི་མ་པོ་ས་ས་རེད། ཤ་ཤ་ར་ཤི་མི་འདུག་ཡ་དེ་ན་ཡ་དེ་ཧོ་གོ་ནས་ཤ་ར་ཤ་ར་ཁྲོ་མི་འདུག་མེན་དུ་སོ་སབ་ཅི་དུ་སོ་རེད་དོ། སབ་ཅི་དང་མེན་ན་མ་ད་ག་རེ། རྒྱ་མི་ག་རེ་ད་དེ། ཧོ་གོ་ས་ཀྱི་ནང་ཧོ་གོ་ས་ཀྱི་ནང་དེ་ཡོད་རེད་ཀྱི། དེ་ཅག་ས། ཨ་ནི། དེ་ཡོད་དེ། དེ་གཉིས་ཡོད་ན་ཨ་ནི་ཧོ་གོ་ཧོ་གོ་ཡོད་ན་ཨ་ནི་ཧོ་ར་ཧོ་གོ་དེ། ཧོ་གོ་དེ་ཟེར་ད། དེ་མ་དེ་ཨེན་མ་ནུམ་རེད་ཧ་ཅི་ནུམ་པ། ཨ་དེ་ཨེན་མ་ནུམ་རེད་ཧོ་གོ་ལེ་ཧོ་གོ་ཧོ་གོ་དེ་གསུམ་ཡོད་ན་ཨ་ནི། ཨ་ནི་འགྲོ་ཆར་ད་དེ་ལ་ཨོ་སི་ལ་ཤི་ད་དེ་ཡ། བ། སི་འགྲོ་ལ་ཤ་ཤི་མི་ཏྲ་ས་ས་སོ། ཨ་མ་ས་ས་སོ། ངའི་ཞིམ་པོ་ཆགས་སོང་། ཨ་མ་ཞིམ་པོ་ཆགས་སོང་སོ། མི་ཁ་ཤས་ཕར་རྒྱ་མང་དྲགས་ཤིག་ལ་ཉ་དེ་འདུག་གྲོད་ཁོག་རྒྱ་མང་། Never give up ལ་སི་ཁོའི་ས་དེ་ཤ། ཁྱིམ་ཚང་། ཨ་ལོ་ཚང་མ་ལ་ནི་ད་ང་ཚོ་ཧོ་གོ་དེ་ཟ་ཚར་ཡིན། ད་ནི་ཧོ་གོ་ཟ་ཚར་ད་དེ་ཁ་ཤས་མི་འདྲ་གཅིག་འདུག་ནི་དུས་ཕྱིན་ནས་དེ་རིང་གི་ཧོ་གོ་དེ་ད་ཡང་པ་ས་མ་ཏོ་ད་བའི། ཨོ་ཁེ།